ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གི་འདུག Trigonometry དེ་འདུག་ང་ཚོ་མཇུག་སྒྲིལ་བ་བྱུང་སོང་། ད་དེ་རིང་ང་ཚོ་སློབ་ཚན་གསར་པ་དེ་ག་རེ་ཡིན་ལབ་ན། Coordinate Geometry། འདི་སློབ་ཚན་འདི་ཏོག་ཙམ་ཆུང་ཆུང་རེད། ཐུང་ཐུང་རེད། ཅིག་ཡིག་ཚད་ནང་བསམ་བློ་བཏང་ཕྱིན་པ་ན་དེ་ལ་བརྒྱ་ཆ་6་ཡོད་རེད། དེ་6་དེ་ཕར་ག་ཟེར་དེ་རྡོག་རྡོག་ར་རག་ཐུབ་པའི་གི་ག་ཟེར་དེ་སློབ་ཚན་ཅིག་རེད། ད་སློབ་ཚན་འདིའི་ནང་སྤྱིར་བཏང་རེད་བ། འདི་འཛིན་གྲྭ་དགུ་པའི་ནང་ལོགས་ལ་འདི་ཁོ་རང་ང་ཚོ་གི་ཌི་ཊེལ་སྦྱངས་བསྡད་རེད། Coordinates ལབ་པ་ཡིན་པ་ན་ར་ང་ཚོ་གི་Cartesian plane ནང་ན་འགྲིག་གི་རེད་བ། Rectangular coordinates གང་ལྟར་དེ་འདྲའི་ཅིག་གི་ནང་ལོགས་ལ་ང་ཚོའི་པོ་ཡིན་ཊི་དེ་ཚོ་ཡར་པ་ལོཊ་བྱེད་སྟངས། ཡང་སྒང་ལ་སྤྲད་བཞག་རྒྱུ་གི་པོ་ཡིན་ཊི་དེ་ཚོ་ང་ཚོས་མར་ཀློག་སྟངས། དེ་ཚོ་ཚང་མ་ང་ཚོ་གིས་སྦྱངས་ཚར། ད་འཛིན་གྲྭ་10་པའི་ནང་ལ་མར་ཁ་ཐུག་འགྲོ་བཞག་པ་ཡིན་པ་ན་རེད་བ། ད་དེ་ང་ཚོ་བེ་སིག་ཞུ་འགྲོ་མ་བྱས། འཛིན་གྲྭ་10་པའི་ནང་ལ་འདིའི་ནང་ལ་སྦྱང་དགོས་དེ་ག་རེ་རེད་ལབ་པ་ཡིན་པ་ན། གལ་སྲིད་coordinates plane ཡ་གི་རེད་བ། Cartesian plane གཅིག་གི་ནང་ལ་པོ་ཡིན་ཊི་གཉིས་ཡོད་པ་ཡིན་པ་ཡིན་ན། སོ་པོ་ཡིན་ཊི་གཉིས་དེ་གི་ཌི་སི་ཊེན་སི་བཙལ་སྟངས། སོ་དེའི་པོ་ཡིན་ཊི་གཅིག་བྱས། ཕ་གིའི་པོ་ཡིན་ཊི་གཅིག་ཡོད་ན་པོ་ཡིན་ཊི་གཉིས་ཀྱི་ཌི་སི་ཊེན་སི་བཙལ་སྟངས་གཅིག་བྱས། ད་འདི་ནང་ལ་རེད་བ། ག་ཟེར་རེད། པོ་ཡིན་ཊི་བཞི་འདྲ་ཞིག་ཡོད་རེད། དང་པོ་དེ་ལ་ང་ཚོ་གི་ཌི་སི་ཊེན་སི་བཙལ་གཅིག་བྱས། པོ་ཡིན་ཊི་གཉིས་ཡོད་ན་དེ་གི་ཌི་སི་ཊེན་སི་བཙལ་སྟངས་གཅིག་བྱས། ད་ག་ནང་བཞིན་ང་ཚོ་དེ་ནང་ལ་སེག་ཤན་ཕོར་མུ་ལ་ལབ་ཀྱི་རེད། ཁོ་ཕོར་མུ་ལ་ཁོ་རང་དམིགས་བཀར་ནས་ཡོད་པ་རེད། དེ་ཞེ་པོ་གི་དཀའ་ལས་རྒྱག་དགོས་ཡོད་མ་རེད། དེ་བྱས་ཨ་ནི་འདི་ཚོ་བེད་སྤྱོད་བཏང་ནས་རེད་བ། Area of triangle དང་area of quadrilateral དེ་ནས་ཡོང་སྲིད་ཀྱི་རེད་བ། འོ་དེ་འདྲའི་ཐོག་ནས་ང་ཚོ་དེ་སློབ་ཚན་ལམ་སང་མཇུག་སྒྲིལ་བཟོ་རྒྱུ་རེད། ད་དེ་རིང་ངས་ག་རེ་བྱས་ན་དང་པོ་ང་ཚོ་གི་ཏོག་ཙམ་ང་ཚོ་དེ་རི་ཀེ་པི་ཅུ་ལེ་ཤན་རང་ཡིན། ཅིག་དྲན་གསོའི་གི་ཆེད་དུ་རེད་བ། First we are going to discuss a little bit about how we are going to plot the points. མཚམས་མཚམས་ང་ཚོ་པོ་ཡིན་ཊི་ཚོ་པ་ལོཊ་བྱེད་ཡ་ལ་ཡང་དཀའ་ངལ་འཕྲད་སྲིད་པ་དང་ནོར་ནས་སའིན་ནོར་ནས། Because we have four quadrant and the student confused about these four quadrants. Positive positive ག་པར་འདུག positive negative ག་པར་འདུག་འདི་ཕར་ཚུར་འཁྲུག་ནས་ཡང་ཡོང་གི་འདུག་དེའི་ཆེད་དུ་ར་སྔོན་ལ་ངས་ཀྱི་རོབ་ཅིག་ངས་མར་ཅིག་དེ་ལ་ང་ཚོ་གི་དེ་ཡིན་ད་གྷ་རབ་ཅིག་བཏང་སྟེ། སོ། གལ་སྲིད་ང་ཚོ་ལ་དེ་འདྲའི་གི་ཀོ་ཨོར་ཌི་ནེཊ་ཡོད་ཡིན་པ་ཡིན་ན། སོ་འདི་ཡོད་ཀྱོག་ཅོག་ར། དེ་ལ་ང་ཚོ་གི་ཧོ་རི་ཛོན་ཊལ་དེ་ཚོ་ལ་ང་ཚོ་ག་དུས་ན་ག་ཚོད་རེད། X axis བྱས། དེ་ནས་ཡར་འགྲོ་ཀྱོག་ཅོག་ར། དེ་ལ་ང་ཚོ་ག་དུས་ན་ཡང་Y axis བྱས། ད་དེ་འདྲའི་གི་ང་ཚོ་དེ་འདྲའི་གི་པི་ལེན་ཡོད་ཀྱི་འདུག་པི་ལེན་ཅིག་འདུག་བ། དེ་ལ་ང་ཚོ་གི་Cartesian plane ལབ་ཀྱི་རེད། Rectangular coordinates ད་མིང་ག་རེ་བཏགས་པ་ཡིན་པ་ཡིན་ན། ད་མདོར་བསྡུས་པ་ཡིན་པ་ན་དེ་ག་ཚོད་ག་ཚོད་ནར་ནར་རེད། མར་ཡང་ག་ཚོད་ནར་ནར་འགྲོ་རེད། ཨ་ནི་འདི་ནང་ལ་ཐུག་ས་ཞིག་འདུག་ཨ། འདི་ག་དུས་ནས་ཁོང་ཚོའི་བར་ལ་ག་རེ་པར་པེན་ཌི་ཀུ་ལར་རེད། གཉིས་ཆ་བར་ལ་ག་རེ་ཐུག་རེད། རའིཊ་ཨེང་གལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཐུག་ས་དེ་ལ་ང་ཚོ་མིང་ག་དུས་ནས་ག་རེ་བཏགས་དགོས་ལབ་ན་0 and 0ལབ་ན་འགྲིག་གི་རེད། ཡང་ཟེ་རོ་གཅིག་བྲིས་བཞག་ན་འགྲིག་རེད། དེ་ཟེ་རོ་གཅིག་གིས་ག་རེ་མཚོན་དགོས་ལབ་ན་ཨོ་རི་ཇིན་ལབ། ད་འདི་ནས་འདུག་ཕར་དོན་འགྲོ་གི་ལབ་ར། ཨོ་རི་ཇིན་ལབ་ན་འགྲིག་རེད། ཡང་དེ་ཟེ་རོ་གཉིས་བྲིས་ན་འགྲིག་ར། སི་X དེ་ཡང་གཅིག་ཡིན་གཅིག་མིན་གཅིག་ཧ་གོ་ཡ་གཅིག་ལ་ར་བ། ང་ཚོའི་གི་ཀོ་ཨོར་ཌི་ནེཊ་ག་འདྲ་ཞིག་བྲིས་པ་ཡིན་པ་ན་ཡང་ད་དེ་དུས་འགྲོ་དགོས་ནང་སྦྱང་བ་སོང་ཙང་། ཀོ་ཨོར་ཌི་ནེ་ཊི་ག་འདྲ་ཞིག་བྲིས་པ་ཡིན་པ་ན་དང་པོའི་གི་ཨང་ཡོད་ར་བ། དཔེ་ཆ་འདུག་སེ་ངས་བྷི་རེ་ཀེ་ཊི་ནང་བྲིས་ན་ག་དུས་ན་ར་བ། དང་པོ་དེ་ག་དུས་ནས་X གི་ཝེ་ལུ། དང་པོ་དེ་ག་དུས་ནས་X ཝེ་ལུ་བྱས། གཉིས་པ་དེ་ག་དུས་ནས་ཡང་Y གི་ཝེ་ལུ་བྱས། ད་དེ་ཡིན་གཅིག་མིན་དེ་གཉིས་མ་འགྲོ་བ་བྱེད་ཡ། དེ་བྱས། ད་ང་ཚོ་ག་རེ་སྦྱང་བ་ལབ་ན་འཛིན་གྲྭ་དགུ་པའི་ནང་ལ་ང་ཚོ་པོ་ཡིན་ཊི་ཚོ་ཕར་པ་ལོཊ་བྱེད་སྟངས། དེ་མ་ཤེས་སྔོན་ནས་ཀོ་ཌི་རེན་ཊི་དེ་ག་ནས་འགོ་བཙུགས་ན་དེ་four quadrant, first, second, third and fourth quadrant. ད་འདི་གི་ཚང་མ་ག་དུས་ན་ན་པོ་ཟི་ཊིབ་རེད། ག་རེ་ཟེར་ན་རོགས་འདི་ཚང་མ་པོ་ཟི་ཊིབ་རེད་བ། ང་ཚོ་ཡར་འགྲོ་བ་ཡིན་པ་ན་དེ་དེ་ནི་one, two, three, four, five. So, one, two, three, four, five ཚང་མ་ག་རེ་པོ་ཟི་ཊིབ་རེད་ཡ། X axis གི་པོ་ཟི་ཊིབ་བྱས། དེ་ནི་ཡར་འགྲོ་ཡིན་ན་one, two, three, four, five, five, four, three, two, one. འདི་ཚང་མ་Y གི་པོ་ཟི་ཊིབ་རེད། ད་ནི་ཞིག་མ་འགྲོ། One, two, three, four, five, five, four, three, two, one. X རེད་འདི། ཡིན་པ་ན་ཚུར་སའིན་ལ་ཚང་མ་ག་རེ་ལབ་ན་སའིན་དེ་ག་དུས་ནས་ཁོ་ནེ་གེ་ཊིབ་རེད། ད་ནི་ཞིག་མ་འགྲོ་ཡིན་ན་one, two, three, four, five, six, six, five, four, three, two, one. ཡང་འདི་Y axis ཡོད་ར། Y axis གི་ནེ་གེ་ཊིབ་རེད། ད་ང་ཚོ་ག་དུས་བསམ་བློ་བཏང་བ་ཡིན་པ་ན་དང་པོ་ང་ཚོ་X གི་ཝེ་ལུ་ལ་བསམ་བློ་བཏང་བ་རེད། རེད་བ། སོ་འདི་ང་ཚོའི་གི་ཀོ་ཌི་རེན་ཊི་རེད། ཀོ་ཌི་རེན་ཊི་དེ་ག་རེ་འདུག་ལབ་ན་དང་པོ་ག་རེ་X ལ་འགྲོ་རེད་བ། X is positive, Y is also positive. འདི་ཀོ་ཌི་རེན་ཊི་རེད། འདི་ག་དུས་ན་པོ་ཟི་ཊིབ་པོ་ཟི་ཊིབ་གཉིས་ཆ་པོ་ཟི་ཊིབ་སའིན་བྱས། དེ་ནས་དེའི་འགྲོ་དགོས་སུ་དང་པོ་X འགྲོ་རེད་བ། སོ་ནེ་གེ་ཊིབ་བྱས་པོ་ཟི་ཊིབ་ནེ་གེ་ཊིབ་པོ་ཟི་ཊིབ་དེ་རེད། དེ་དེ་དང་དེ་ཡང་ནེ་གེ་ཊིབ་དེ་ཡང་ནེ་གེ་ཊིབ་ནེ་གེ་ཊིབ་ཨེན་ཌ་ནེ་གེ་ཊིབ། སོ་དེའི་འདྲ་ཤ་ཤ་ཕར་པོ་ཟི་ཊིབ་འགྲོ་རེད་བ། མར་ནེ་གེ་ཊིབ། སོ་པོ་ཟི་ཊིབ་ནེ་གེ་ཊིབ། སོ་འདི་གི་སའིན་དེ་མ་འཁྲུག་པ་བྱས། ད་དཔེ་ཆ་བཞག་ན་ངས་དེ་point་འགའ་ཤས་ཤིག་དེ་མ་བྲིས་པ་ཡིན་པ་ཡིན་ན། གལ་སྲིད་ལབ་རོ། ངས་ཀྱི་འདི་གི་point་དེ་ལབ་དེ། དེ་ལ་point་བྱོས། 3 and 1 དེ་ག་བ་འདུག་ལབ་པ་ཡིན་པ་ན། 3 and 1། ད་3ལབ་པ་སོང་ཙང་ལམ་སང་སྔོན་ལ་ང་ཚོ་ག་བ་འགྲོ་གི་རེད། 3ལབ་པ་སོང་ཙང་X axis རེད་བ། 3དེ་positive ར། 1དེ་ཡང་positive རེད། ད་ཡར་འགྲོ་ར། So འདི་point བྱེད་དུས་ཡ་དེ་ལ། So དེ་ལ་ང་ཚོ་point ཆགས་ཀྱི་འདུག་ཨ། So 3 and 1 དེ་འདྲ་ཞིག་འདུག་ཨ། So འདི་གི་point དེ་ལ་ང་ཚོ་ག་ཅི་འདུག་ལབ་ན། འདུག་སེ་བཟོས་ད་ར། So འདི་གི་point དེ་ལ་ང་ཚོ་གི་3 དང་1རེད། ད་ང་ཤིང་ར་ཡང་ངས་point གཞན་པ་ཞིག་བསྣན་པ་ཤ་ཤ་དེ། I say negative 4 and 3 ལབ། So negative 4 ལ་དང་པོ་ང་ཚོ་X ལ་འགྲོ་སོང་ཙང་negative་ཚུར་ར། Negative 4 དེ་ར། And next 3 ར། 3 ལ་ནི་positive ཡར་ར། So negative 4 and 3. Negative 4 and 3. ད་དོ་བ་བྱ་དོ་བ་དེ། Negative 4 and 3. So འདི་གི་point དེ་ལ་ང་ཚོ་ག་ལབ་ན་negative 4 and 3 ལབ་འདུག Negative 4 and 3 point དེ། ད་ནི་ངས་གཞན་པ་ཞིག་བསྣན་པ་ཆ་བཞག་དེ་ག་འདུག་ལབ་ན་2 and 4རེད་ཤག་ཡང་བསྐྱར་2 and 4. So 2 and 4ཡར་ལེན་ཏེ། So དོ་བ་བྱ་2 and 4 དོ་བ། དོ་བ་བྱ་ལེན། And 2 and 4 ལ། This is 2 and 4. So འདུག་སེ་ང་ཚོ་plot བྱེད་སྟངས་དེ་རེད། So again, I have here a negative 1 and negative 1. So ད་negative 1དེ་ག་བ་འདུག་ཡང་ང་ཚོ་ལྟ་དགོས་རེད་བ། Negative 1ལ་དང་པོ་ར་X ལ་འགྲོ་སོང་ཙང་X གི་negative 1དེ་རེད་བ། ཡང་བསྐྱར་ག་འདུག Y དེ་negative རེད་ཤག Y negative མ་རེད་བ། So དེའི་point དེ་ག་བ་ཆགས་འདུག་དེ་ཆགས་འདུག་དེ། Negative 1 and negative 1. So དེ་གི་point དེ་ལ་ང་ཚོ་ག་རེ་འདུག་ལབ་ན་negative 1 and negative 1. དེ་negative 1 དང་negative 1བྱས། Again, I have here. ད་དེ་0 དེ་0 དེ་བྲིས་མོ་བ་བྱས། དེ་0 0ངས་བྲིས་ཚར་དོ། དེ་ནས་positive 3 and negative 5. Positive 3 ལ་ད་ཕར་འགྲོ་གི་རེད་བ། དང་པོ། Positive 3 and negative ལ་ན་མར་འགྲོ་གི་རེད་བ། So positive 3 and negative 5. Somewhere here. Positive 3 and negative 5 དོ་བ་བྱས་དོ་དེ། So དེ་ང་ཚོ་ག་རེ་འདུག་ལབ་ན་plus 3 and negative 5རེད། Positive 3 and negative 5. ད་ད་ནི་ས་ཆ་གཞན་པ་ཞིག་ལྷག་དེ་བཞག་དེ་ན་རོ་ག་རེ་འདུག་ལབ་ན་negative 4 and negative 3. ད་གཉིས་ཆ་negative འདུག་Negative 4, negative 3. ཡང་བསྐྱར་འདོན་རོ། Negative 4, negative 3 དོ་བ་ཕྱིར་དོ། ད་འདི་ཚང་མ་ངས་ཀྱི་སྤྱིར་བཏང་ག་རེ་སྟོན་གྱི་ལབ་པ་ཡིན་པ་འདི་ང་ཚོ་གི་plot བྱེད་སྟངས་ད་ཤེས་ཡོད་དེ་འཛིན་གྲྭ་དགུ་པའི་ནང་ལ་ང་ཚོ་འཛིན་གྲྭ་མང་པོ་བྱས་ཚར་བ་རེད་བ། ཡིན་ནའི་ངས་དེ་recapitulation རང་ཡིན་རེད་བ། ཅིག་དྲན་པ་གསོ་ཡས་ཆེད་དུ་རང་ཡིན། So ད་འདི་འདྲ་ཞིག་ལ་ང་ཚོ་གང་ལབ་ན་coordinates ལབ། And coordinates ག་དུས་ན་རེད་བ། དང་པོ་དེ་བྲིས་རྒྱུ་ཨང་ཀི་ཚང་མ་རེད་བ། X གི་valueརེད། And second is the value of Y. ད་འདི་ངས་ཕལ་ཆེར་ཁྱོད་རང་ཚོ་བྲིས་ཐུབ་ཀྱི་རེད་བསམ་དྲན་འདུག་ད་དེ་རིང་ང་ཚོ་དངོས་སུ་མར་འགྲོ་དགོས་ཀྱི་སློབ་ཚན་དེ་ག་རེ་ལབ་པ་ཡིན་པ་ཡིན་ན། Coordinate geometry གི་sub topic དང་པོ་དེ་ག་རེ་ལབ་ན། To find the distance between the two points. Point གཉིས་ཀྱི་བར་གྱི་distance དེ། དཔེ་ཆ་བཞག་ན་རེད་བ། ངས་ཀྱི་distance དེ་འདི་ནས་འདི་བར་བཙལ་སྲིད་རེད་བ། འདི་ནས་འདི་བར་དུ། འདི་point དང་འདི་point འདི་གི་distance བཙལ་སྲིད། འདི་ནས་འདི་བར་དུ་བཙལ། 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 འདི་ནས་འདི་བར་དུ་བཙལ་རེད། འདི་ནས་འདི་བར་དུ་བཙལ། ད་point གཉིས་ཀྱི་བར་གྱི་distance བཙལ་ཤེས་རེད་བ། འོ་འདི་དེ་རིང་ང་ཚོ་མར་གྲོས་བསྡུར་བྱས་དེ་རེད། So འདི་གི་distance དེ་བཙལ་བ་ལ་དང་པོ་ང་ཚོ་ག་རེ་འགོ་ཚུགས་འདུག་ལབ་པ་ཡིན་ན་དེ་ལ་formula ཞིག་ཡོད། འདི་formula དེ་ང་ཚོ་ག་འདྲ་བཞག་གི་འདུག་འདི་formula དེ་ང་ཚོ་ཚུར་derive བྱས། འདི་ལ་གཞི་བཞག་པའི་ཐོག་ནས་ང་ཚོ་example གཉིས་བཟོ་བཞག་གོ། རེད་བ། Okay. So first we are going to derive the formula. ད་ང་ཚོ་འདི་formula ཞིག་ཡོད་རེད། འདི་formula དེ་ཚུར་སྟོན་ཡིན་ད་དང་པོ་རེད་བ། So འདི་ཕར་སྟོན་དགོས་སོང་ཙང་དང་པོ་ང་ཚོ་ག་ཅིག་རེད། ཡང་བསྐྱར་གཞི་བཞག་ས་དེ་འདྲ་ཞིག་གཞི་བཞག་ཡིན་ད་རེད་བ། དེ་འདྲ་ཅིག་ལ་གཞི་བཞག་ད་point འདྲ་ཆ་བཞག་པ་ན་ང་ཚོའི་point གཉིས་ཡོད་ཆ་བཞག Okay, དེ་འདི་བྲིས་པ་བྱེད། Let's see here. Coordinates གཞན་པ་ཞིག་ཡོད་ད་ང་ཚོ་ལ། དེ་འདྲ་བྱས། So འདི་ང་ཚོ་X axis བྱས། འདི་ང་ཚོའི་Y axis ཡིན་པ་ཡིན་ན། ད་དེ་ལ་ལྟ་ནས་ར་ང་ཚོ་འདི་ནི་ང་ཚོ་formula དེ་ཚོ་སྟོན་ཡིན་ད། So ད་ང་ཚོ་གི་point གཉིས་ཀྱི་བར་བཙལ་ན་ད་point གཉིས་དེ་བ་ཡོད་ཆ་བཞག་གཅིག་དེ་བ་ཞིག་ཡོད་ཆ་བཞག་གཅིག་དེ་བ་ཞིག་ཡོད་པ་ཆ་བཞག So འདི་གི་point འདི་མིང་ལ་ང་ཚོ་P རྒྱག་འདི་point འདི་གི་མིང་ལ་ང་ཚོ་གི་Q འདྲ་ཞིག་ཡིན་པ་ཆ་བཞག So འདི་X axis། ད་དེ་ནས་ང་ཚོ་གནད་འགག་ཆེ་ཤོས་ག་རེ་འདུག་ལབ་ཡིན་པ་ནི་འདི་གི་point འདི་གི་མིང་ལ་ང་ཚོས་མིང་བཏགས་པ་རེད་བ། So ང་ཚོ་གི་X1 Y1ལབ་ན་འགྲིག་གི་རེད་བ། ཁོ་ཧ་གོ་མ་རེད་བ། X དང་Y། X ལ་ཁོ་ཁོ་རང་ཅིག་སླེབས་བསྡད་ཡོད་རེད། y་ལ་ཡང་ཁོ་ཁོ་རང་ཞིག་སླེབས་བསྡད་ཡོད་རེད། སོ་x་གི་ཝེ་ལུ་ཧ་གོ་གི་ཡོད་མ་རེད། y་གི་ཝེ་ལུ་ཧ་གོ་མ་རེད། ངས་1་དང་1་ལ་ནི་བཟོས་ཤག་དེ་ལ་ང་ཚོ་གི་x་2་བྱས། དེ་ལ་ང་ཚོ་གི་y་ཡང་2་འགྲོ་བཞིན་ད། དེ་གས་མི་འདུག་ཡ། སོ་ད་ང་ཚོ་ག་རེ་བཙལ་ལབ་ན། We are going to find the distance between these two. Point P ནས་Q བར་གྱི་ཌི་སི་ཊེན་སི་དེ་ག་ཚོད་འདུག་འདི་གི་ཌི་སི་ཊེན་སི་ང་ཚོ་བཙལ་ཡ་རེད། བཟང་ཆ་ཟེར་བ། སོ་ངས་x་དང་y་དེ་ཡར་བཏང་ཤག So we are going to find the distance between the point P and Q. So འདི་གི་ཝེ་ལུ་དེ་ལ་ང་ཚོ་གི་x1 y1་རེད་དེ། ད་x་དང་y་གི་བར་གྱི་ཌི་སི་ཊེན་སི་བཙལ་ད་འདི་ཕོར་མུ་ལ་དེ་ཚང་མ་ལ་ཨེབ་ལའི་ཡོད་རེད་ང་ཚོ་འདི་ན། ཡ། ད་ཡིན་པ་སོང་ཙང་དང་པོ་ང་ཚོ་ག་བྱེད་དགོས་འདུག་ལབ་ན་འདིའི་ནང་ལོགས་ལ་རེད་བ། སོལ་བྱེད་ག་འགྲོ་བའི་སྐབས་སུ། Say draw a perpendicular བྱས་ད་ག་བྲིས་འདུག་ལབ་ན་འདི་x axis རེད་བ། x axis. So དེ་ནི་point P ནས་perpendicular line བྲིས། ཨ་ནི་ད་ནང་བཞིན་ང་ཚོ་Q་ནས་ཡང་perpendicular line་བྲིས། Perpendicular. So དེ་ལ་མིང་ད་ག་བྲིས་ན་ནི་ར་ང་ཚོ་གི་M N་འགྲོ་ཤི་ད་མིང་ད། So དེ་ན་ག་བྲིས་ན་draw PM and QN ར། PM and QN are perpendicular. ཕལ་ཆེར་གཏོང་བ་བཞག་ར། Perpendicular to x axis ར། x axis ར། So x axis ལ་ཨ་ནི་དེ་ནི་མ་ང་ཚོས་perpendicular བྲིས། འདི་ང་ཚོའི་ཀོན་སི་ཊྲག་ཤན་དང་པོ་བྱས། The second construction, from here again, we draw another line and get this midpoint as R. འདི་ངས་R དུ་མིང་བཏགས། ད་གཉིས་པ་དེ་ག་ཅི་ན་PR དེ་perpendicular to QN. Also, PR is also perpendicular to QR. So ད་དེ་ང་ཚོའི་ཀོན་སི་ཊྲག་ཤན་བཟོས་ཤིག་རེད། ཡ་གི་རི་མོ་དེ་ལ་ལྟ་ནི་ར་དེ་འདྲའི་འདྲ་ཞིག་ང་ཚོ་དང་པོ་བཟོས། ད་དེ་ཕལ་ཆེར་ང་ཚོ་འགོ་ཚུགས་པ་བྱེད། ད་རི་མོ་ལ་ལྟ་ནི་ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་པ་ཡིན་པ་ཡིན་ན། དེ་ནས་དེ་བར་དུ་ཌི་སི་ཊེན་སི་ག་ཚོད་རེད། What is the distance from origin this O to M? དེ་ནས་དེ་བར་དུ་ག་ཚོད་རེད། X རེད་བ། This is the distance of X. དེ་ང་ཚོ་X་རེད། དེ་ནས་དེ་བར་དུ་X་རེད། ག་ཟེར་ན་དེ་ནས་ང་ཚོ་འདི་ལབ་ར་དེ། དེ་འགྲོ་བ་ཡིན་པ་ན་དེ་ནས་དེ་བར་དུ་3་རེད་བ། སོ་ང་ཚོ་དང་པོ་གི་3་བྱེད་ཀྱི་བ། དེ་ནང་བཞིན་དེ་ནས་དེ་བར་དུ་ག་ཚོད་རེད། X1་རེད་བ། Is it? So དེ་ནས་དེ་བར་དུ་ང་ཚོ་ཁ་ཤས་དུ་ལབ་ན་X1་ཆགས་ཀྱི་འདུག་དེ་ཚང་མ་བྱས། གཉིས་པ་དེ་ལ་ར་བསམ་བློ་བཏང་ཕྱིན་པ་ན་དེ་ནས་འདི་བར་དུ་ག་ཚོད་ལབ་ཡིན་པ་ཡིན་ན་X2་རེད་བ། སོ་འདི་གང་ཚར་ག་ཚོད་ལབ་ན་X2་རེད། འདི་གང་ཚར་ང་ཚོ་X2་བྱས། ད་བྱས་ན་ང་ཚོ་ག་རེ་ཡོང་འདུག་ལབ་ན་འདི་བར་དུ་ག་ཚོད་ད་ལབ་ན། ད་འདི་ང་ཚོ་འདི་སྔོན་ལ་སློབ་ཚན་ནང་མང་པོ་སླེབས་པ་རེད། མི་གཉིས་ལ་སྒོར་མོ་100་ཡོད་ན། མི་གཉིས་ལ་སྒོར་མོ་100་ཡོད་པ་ཡིན་པ་ཡིན་ན་གཅིག་ལ་སྒོར་མོ་70་འདུག་ལབ་ན་གཞན་པ་དེ་ག་རེ་བཙལ་གྱི་ལབ་ན་100་ནས་70་འཐེན་དང་མི་གཞན་པ་དེ་ག་ཞིག་རག་གི་རེད་བ། ནམ་རྒྱུན་དེ་མ་རེད། ལམ་སང་ལ་རྩིས་རྒྱག་ནས་ར་mental calculation གཅིག་ར་ཡོད་རེད། ཨ་ལ་100་ནས་རེད་ད་ཁོ་ལ་30་རེད་ད་ཁ་ཐུག་དེ་མེད་པ་བྱས་ག་འདྲ་ཟེར་རག་ད་ལབ་ན་100་ནས་70་འཐེན་ཙང་ཁོ་ལ་30་རག་རེད་བ། གཅིག་པ་གཅིག་རྐྱང་རེད། ཊོ་ཊལ་དེ་ག་ཚོད་འདུག་ལབ་ན་X2་རེད་བ། འདི་རག་ལ་ག་ཚོད་རེད། X1་འཐེན་དང་། སོ་འདི་བར་དུ་ག་ཚོད་ལབ་ན་X2་minus X1་རེད་བ། འདི་བར་ལ་ད་ག་ཚོད་རེད། གང་ཟག་X2་བྱས་འདི་X1་རེད་བ། འདི་རང་བཞིན་ཁ་ཆགས་ས། གང་ཟག་ནས་X1་འཐེན་ན། Distance between M and དེ་རེད་བ། དེ་ཕལ་ཆེར་གཙང་མ་ཆགས་ཡོད། འོ་ཡ། ད་འདི་ཏག་ཏག་ཞིག་སེམས་ནང་ལ་བསྡད་ཡོད་ན། ད་ད་ག་ནང་བཞིན་ང་ཚོ་ཡར་སྤྱིར་བཏང་ཡར་འགྲོ་ནའི་ད་ག་རང་འགྲོ་ཡ། ཡར་འདུག་ཕྱིན་ད་འདུག་ཟེར་ཕྱིན་པ་ཡིན་ན་ང་ཚོ་དེ་ནས་འདི་བར་དུ་ང་ཚོ་ག་རེ་ན་Y1་རེད། དེ་ནས་འདི་བར་དུ་ཡང་Y2་རེད། ད་ཡིན་པ་ན་ང་ཚོ་བསམ་བློ་བཏང་ཞེ་དྲག་བཏང་མ་དགོས་ཐོག་ནས་ཡང་ཕལ་ཆེར་བསམ་བློ་ཞིག་བཏང་འགྲོ་ཡ་འདི་ར། སོ་འདི་གི་ཌི་སི་ཊེན་སི་དེ་ང་ཚོ་འགྲིག་པ་བྱས། དེ་བར་དུ་འགྲིག་ས་རེད་བ། ད་འདི་ནས་འདི་བར་དུ་ཌི་སི་ཊེན་སི་ག་ཚོད་རེད། གཅིག་པ་ར་དེ་ཡིན་ཏེ། དེ་ནས་འདི་བར་དུ་ཌི་སི་ཊེན་སི་ག་ཚོད་འགྲོ་རེད། དེ་ནས་འདི་པེ་ར་ལེལ་འགྲོ་རོ། སོ་འདི་གི་ཌི་སི་ཊེན་སི་དེ་ག་ཚོད་ལབ་ན་Y1་རེད་བ་དེ། དེ་Y1་རེད། སོ་འདི་ང་ཚོ་ག་ཚོད་འགྲོ་ལབ་ན་Y1་ཡ་ཡ། དེ་Y1་རེད། དེ་གང་ཟག་ག་ཚོད་རེད། Y2་རེད། དེ་གང་ཟག་ང་ཚོ་Y2་རེད་བ་དེ། དེ་གི་གཅིག་པ་རྐྱང་རེད་དེ་ན། དེ་ནས་འདི་བར་དུ་Y1་རེད་བ། ཌི་སི་ཊེན་སི་དེ། ཡ་Y་ལ་ནི་ཡར་རེད་བ། ད་ག་ནང་བཞིན་དེ་ནས་འདི་བར་དུ་ག་ཚོད་རེད། Y2་རེད་བ། སོ་འདི་གང་ཟག་ང་ཚོ་Y2་རེད། Y1 Y2། བྱས་ན་ང་ཚོ་འདིའི་བར་དེ་ག་རེ་ཆགས་ཟེར་ཡང་། y2ནས་y1འཐེན་དང་། So འདིའི་ཌི་སི་ཊེན་སི་དེ་y2minus y1རོ། ད་ང་ཚོ་དགོས་ཡ་ད་ར། འདི་དང་འདི་གཉིས་དགོས། དེ་ལ་ག་ཆགས་ཟེར། འདིའི་ཌི་སི་ཊེན་སི་དེ་འདིའི་ཌི་སི་ཊེན་སི་གཅིག་པ་ཡིན་པ་སོང་ཙང་འདི་x2minus x1རེད། འདི་ནི་ང་ཚོ་བར་དུ་y2minus y1། ད་ལྟ་དེ་འདིའི་ཊི་རི་ཡན་གལ་དེ་རུ་ལྟ་དང་ངས་འདུག་སེ་ཚོན་ཁྲ་ཞིག་བྱས་ད། དེ་ཊི་རི་ཡན་གལ་ཞིག་འདུག་ཨ། འདི་right angle triangle དེ་ནན་ཅི་རེད། So right angle triangle ཡིན་པ་ཡིན་ན་ང་ཚོ་གི་སའིཌ་དང་འབྲེལ་བ་ཡོད་པའི་ཆགས་ཀྱི་ཡོད་ན་ང་ཚོ་གི་ཌི་སི་ཊེན་སི་ལབ་ར། རིང་ཐུང་སའིཌ་གཅིག་ཧ་མ་གོ་ཡིན་པ་ན་དེ་ལ་ང་ཚོ་ག་དུས་ན་པའི་ཐེ་གོ་རི་སི་ཐེ་ཨོ་རེམ་བེད་སྤྱོད་བཏང་ལས་ཆོག་ད་ར། ད་འདི་གི་ཌི་སི་ཊེན་སི་ཧ་གོ་འདུག་འདི་གི་ཌི་སི་ཊེན་སི་ཧ་གོ་འདུག་ན་ང་ག་རེ་ཌི་སི་ཊེན་སི་བཙལ་བ་འདུག་ན་PQགི་ཌི་སི་ཊེན་སི་བཙལ་བ་རེད། PQ། ད་ལམ་སང་ལས་ཚར་འདི་ནང་ལ། So therefore ད་དེ་ཡག་གི་ཁ་ཐུག་ཏང་ཕྱིན་ན་ད་ང་ཚོ་ཤེས་བྱེད་ཡིན་ན། In right triangle, in right triangle PQR ལ་བསམ་བློ་བཏང་ཕྱིན་པ་ཡིན་ན་right angle triangle ཡིན་པ་སོང་ཙང་PQ square which is equal to PR square plus QR, QR square. པའི་ཐེ་གོ་རི་སི་ཐེ་ཨོ་རེམ་ལ་དེ་གལ་ཆེ་མ་རེད། གཞན་པ་པའི་ཐེ་གོ་རི་སི་ཐེ་ཨོ་རེམ་བེད་སྤྱོད་བཏང་བ་རེད། ད་ད་རང་གི་ཝེ་ལུ་བཅུག་དང་། PQ square which is PR ལ་ག་རེ། PR ལ་འདི་རེད་བ། So འདི་གི་ཌི་སི་ཊེན་སི་ག་ཚོད་འདུག་ལབ་ན་x2minus x1 whole square བ། Plus ཡར་འགྲོ་བ་ཡིན་པ་ན་QRགི་ཝེ་ལུ་ག་ཚོད་འདུག་ལབ་པ་ཡིན་ན་y2minus y1 whole square། ད་དེ་སི་ཀོ་ཡར་གྱི་དེ་ཕར་བཏང་ལ་རེད་བ། དེ་སི་ཀོ་ཡར་བཏང་བ་ཡིན་པ་ཡིན་ན་PQ which is equal to འདུག་སེ་x2minus x1 whole square plus y2minus y1 whole square། ཨོ་ཡ། འདི་ང་ཚོའི་གི་ཕོར་མུ་ལ་རེད་དེ། སོ་ཕོར་མུ་ལ་ཁག་པོ་ག་གེ་ཡོད་མ་རེད། ད་ཕོར་མུ་ལ་བསམ་བློ་བཏང་ཕྱིན་པ་ཡིན་ན་ཌི་སི་ཊེན་སི། དེ་ནས་དེ་བསམ་བཏང་ན་དེ་ནས་དེ་བར་དུ་ག་ཚོད་འདུག་དེ་ནས་དེ་བར་ག་ཚོད་འདུག་ལབ་ན་གཅིག་x1དང་y1བཞག་གཅིག་x2དང་y2བཞག་ཨ་ནི་x1དང་x2ལབ་ན་པོ་ཡིན་ཊི་གཉིས་དེ་རེད་བ། ད་ནང་བཞིན་འདིའི་ནང་ལ་ཕར་ཁ་ཐུག་བཅུག་པ་ཡིན་པ་ཡིན་ན་ཝེ་ལུ་ད་རང་རག་འགྲོ་གི་རེད། ད་གལ་སྲིད་འདི་ནང་ལ་བཟོ་བཅོས་རྒྱག་གཅིག་རང་བྱོས་རེད། འདི་ག་རེ་བཟོ་གི་ཡོད་དོ། གལ་སྲིད་ཟེར་བ། ཌི་སི་ཊེན་སི་འདི་ཚང་མ་ཨོ་རི་ཇིན་འགྲོ་གི་ཡོད་ན་ལ། ཨོ་རི་ཇིན་ཌི་སི་ཊེན་སི། ད་ལྟ་ང་ཚོ་འདི་སྐད་བཤད་པ་དང་དེ་ནས་འདི་བར་དུ་དང་དེ་ནས་འདི་བར་དུ་ཨོ་རི་ཇིན་སྐད་བཤད། གལ་སྲིད་ང་ཚོ་འདི་ནས་ཌི་སི་ཊེན་སི་བཙལ་ཡིན་ན། ད་གཅིག་x1དང་གཅིག་x2བཞག་གི་རེད་བ། ཡིན་ནའི་གཅིག་ག་རེ་འདུག་ཟི་རོ་ཡིན་པ་སོང་ཙང་། སོ་ཟི་རོ་ཡིན་པ་སོང་ཙང་གཅིག་ང་ཚོ་xཆགས་འགྲོ་གི་རེད་བ། x1བཞག་ན་བཞག x2བཞག་ན་བཞག y1བཞག་ན་y2བཞག་གཅིག་ཟི་རོ་ཆགས་ར། ཟི་རོ་ཆགས་ཀྱི་ཡོད་སོང་ཙང་ཨོ་རི་ཇིན་སྐབས་སུ་ལབ་སྟེ། ཨོ་རི་ཇིན་སྐབས་སུ་ཕོར་མུ་ལ་ག་རེ་ཆགས་ཀྱི་ལབ་ཡིན་པ་ན་འདི་སྐབས་སུ། ཨ་ནི་ལས་སླ་པོ་འདུག་འདུག་ཕར་བྲིས། x square plus y square འདི་རེད། ད་ཨོ་རི་ཇིན་སྐབས་སུ་ག་ས་གཅིག་ཟི་རོ་ཆགས་ཀྱི་རེད་བ། x1ཟི་རོ་ཆགས་ན་རེད། y1ཟི་རོ་ཆགས་ན་གཅིག་ཟི་རོ་ཆགས་ཡོད་སྐབས་སུ་x square plus y square འདིའི་ཕོར་མུ་ལ་དེ་ག་ལབ་ན། དེ་འདྲའི་ཕོར་མུ་ལ་མཐོང་ན་རེད་བ། འདི་གི་ཌི་སི་ཊེན་སི་དེ་ག་བ་ནས་ཡིན་པའི་རྟགས་ལབ་ན་ཨོ་རི་ཇིན་ནས་ཚད་རྒྱག་གི་ཡོད་རྟགས། འདི་མ་ཡིན་པ་འདི་འདྲ་ཡིན་པ་ན་ཨོ་རི་ཇིན་མིན་པ་བྱས་ཨ་ནི་པོ་ཡིན་ཊི་གང་ས་འདི་འདྲ་ནས་སླེབས་ཡོད་རྟགས་རེད། སོ་དེ་ངེད་ཀྱི་ཨེག་ཛམ་པལ་གྱི་ག་སོ་དེ་ཨིན་ཊྲོ་ཌག་ཤན་རང་ཡིན། ཨ་ནི་ཕོར་མུ་ལ་དེ་ང་ཚོ་ཐོན་ཚར། ད་དེ་གི་རེད། དེ་གལ་ཆེ་དེ་ད་དེ་ཤེས་པ་བྱེད་རོགས་ཞེས། དེ་ཕོར་མུ་ལ་ཞིག་འདུག་བ། དེ་ཤེས་པ་ན་ད་ང་ཚོ་གི་ཌི་སི་ཊེན་སི་ག་བ་ནས་ཕར་བཙལ་ལབ་པ་ན་ག་རེ་བཙལ་ལབ་པ་ན་ང་ཚོ་གི་བཙལ་ཐུབ་ཀྱི་རེད་ལབ་ཡིན། སོ་ད་ཕལ་ཆེར་འདི་ཨིན་ཊྲོ་ཌག་ཤན་དེ་ཕལ་ཆེར་འགྲིག་གི་ཡོད་གཅིག་བྱས། ད་ག་སོ་འདི་གི་ཨིན་ཊྲོ་ཌག་ཤན་འདི་གི་མཐའ་མ་དེ་ལ་ངས་ག་རེ་ལབ་ཡིན་ལབ་ན། ག་མཚམས་མཚམས་ཡོད་ཟེར་ར། A point is on the y axis ལབ་ན་ད། པོ་ཡིན་ཊི་དེ་ག་པར་ཡོད་ས་རེད། རེད་བ། བྱས་ན་པོ་ཡིན་ཊི་དེ་y axis སྒང་ལ་འདུག་ལབ་ན་x གི་ག་ས། x axis སྒང་ལ་འདུག་ལབ་ན་y དེ་ག་རེ་ཡིན་ས་རེད། བསམ་བློ་ཞིག་བཏང་། པོ་ཡིན་ཊི་དེ་y axis སྒང་ལ་འདུག་ལབ་ན་ཨ་ནི་x གི་ཝེ་ལུ་ག་རེ་ཡིན་ས་རེད། པོ་ཡིན་ཊི་དེ་x axis སྒང་ལ་འདུག་ལབ་ན་y གི་ཝེ་ལུ་དེ་ག་རེ་ཡིན་ས་རེད། བསམ་བློ་ཞིག་བཏང་དང་། དཔེ་ཆ་བཞག་ན་ཁྱོད་རང་x axis སྒང་ལ་འདུག་ལབ་ན་y ཝེ་ལུ་ག་ཚོད་རེད་ལབ་ན། གཙང་མ་ཆགས་ས་རེད། ཁྱོད་རང་y སྒང་ལ་འདུག་ལབ་ན་x གི་ཝེ་ལུ་ག་རེ་མེད། ཏོག་ཙམ་འཁོར་ཆོག་ས་ཞིག་འཁོར་ས་རེད། ཨོ་ཡ་ད་ངས་ལབ། གལ་སྲིད་ཁྱོད་རང་། གལ་སྲིད་ཁྱོད་རང་x axis སྒང་ལ་འདུག་ད་ལབ་ན། ཁོ་x axis x ག་ལ་ག་བ་ཡོད་ན་འགྲིག་ར། དེ་ཡོད་ན་འགྲིག་དེ་ཡོད་ན་ག་བ་དེ་ན་འགྲིག་ར། x གང་ཚང་མ་x ར། ཁྱོད་རང་x སྒང་ལ་འདུག་ད་ལབ་ན་y གི་ཝེ་ལུ་དེ་ག་དུས་ནས་ཟི་རོ་རེད། དེ་གོ་ཚོད་ཆོད་རེད། y ཡར་མར་འགྲོ་ཡོད་མ་རེད་བ། ཁོ་x axis སྒང་ལ་འདུག་ལབ་ན་y གི་ཝེ་ལུ་དེ་ཟི་རོ་རེད། ད་དེ་ཡིན་གྱི་མིན་ཧ་གོ་བྱས་ཡ། y which is equal to 0རེད། y value་0་ཡིན་པའི་སྐབས་སུ་ཁ་ས་དེ་point་ག་བ་ཡོད་ལབ་ན་x axis་སྒང་ལ་ཡོད། དེ་གོ་ཚུགས་པ་ཅིག་ཡིན་གཅིག་མིན་གཅིག་གཉིས་པ་དེར། གལ་སྲིད་point་དེ་y axis་སྒང་ལ་འདུག་ལབ་ན། y axis་ག་བ་ཡིན་ན་ཡོང་ཆོག་གི་རེད་བ། y axis་སྒང་ལ་འདུག་ལབ་པ་ཡིན་པ་ན་x is equal to་0་རེད། x་0་ག་དུས་རེད། point་དེ་y་སྒང་ལ་ཡོད་པའི་རྟགས་རེད། འདི་གནད་འགག་ཆེན་པོ་ཞིག་ད། བྱས་ཙང་འདི་གོ་ཚུགས་པ་བྱེད་རོགས་གྱིས། point་དེ་ག་བ་ཡོད་མེད་དེ་མཚམས་མཚམས་x་དང་y་གཅིག་པོ་བེད་སྤྱོད་གཏང་གི་རེད། The point is on x axis, y is equal to 0. If the point is on y axis, x value is 0. འོ་འདི་གནད་འགག་ཆེན་པོ་ཞིག་ཡིན། ད་ངས་འདི་གི་formula་དེ་ལ་གཞི་བཞག་པའི་ཐོག་ནས་ག་རེ་བྱས་ལབ་ན་example་མ་གཉིས་ཤིག་སྤྲད་ཀྱི་ཡིན་རེད་བ། འདི་example་གཉིས་འདི་གི་ཐོག་ནས་རེད་བ། ཁྱོད་རང་ད་distance་ག་འདྲས་ཤིག་གི་ཨ་ནི་རྩིས་རྒྱག་པ་ཡིན་པ་ན་formula་འདི་གི་ཐོག་ནས་ང་ཚོ་རྩིས་རྒྱག་ཐུབ་ཀྱི་རེད་ལབ་ཡིན། ད་ལྟ་ང་ཚོ་གི་འདི་example་དེ་ཕར་འགྲོ་ཡིན་ད། འོ་ཡ། ད་ང་ཚོ་example་གཉིས་ལ་མར་འགྲོ་ཡིན། སོ་དང་པོ་ངས་example་མ་འགྲོ་སྔོན་ལ། དེ་ལ་ངས་རི་མོ་འགའ་ཤས་ཤིག་ཕར་འདུག་སྟོན་དགོས། ད་ང་ཚོ་དེའི་ནང་ལ་དེ་འདྲ་ག་རེ་སྦྱངས་ལབ་པ་ཡིན་པ་ཡིན་ན། ཨ་ནི་ག་སོ་distance between two points། ད་འདི་ང་ཚོ་རྗེས་མ་ཡང་དྲི་བ་ག་འདྲ་ནང་སླེབས་ཀྱི་རེད། དཔེ་ཆ་བཞག་པ་ཡིན་པ་ན་རེད་བ། ང་ཚོས་ཀྱི་འདི་ཁུངས་སྐྱེལ་ལབ་ན། དེ་ལ་ང་ཚོ་ག་ལེ་རེད། side་གཉིས་གཅིག་པ་རེད་དོ། སོ་དེ་ལ་ང་ཚོ་isosceles triangle་ལབ་པ་ཡིན་པ་ན། ད་དེ་isosceles་ཡིན་པའི་ཁུངས་སྐྱེལ་ལབ་པ་ཡིན་པ་ཡིན་ན། དེའི་ནང་ལ་ག་དུས་ནས་distance། ད་ང་ཚོ་ད་ལྟའི་distance formula་སྦྱངས་ཡིན་པ། འོ་འདི་ཕན་འདུག་ག་རེ་ཟེར་ན། point་དེ་ནས་དེ་བར་དུ་གཅིག་བརྩིས། དེ་ནས་དེ་བར་དུ་གཅིག་བརྩིས། དེ་ནས་དེ་བར་དུ་གཅིག་བརྩིས། ཨ་ནི་འདི་གཉིས་གཅིག་པ་ཐོན་པ་ཡིན་ན་ཁོ་isosceles triangle་རེད་འདུག་ལབ་ཡོད་རེད་བ། བྱས་ཙང་ང་ཚོས་ཀྱིས་ད་གནད་འགག་དེ་ག་རེ་འདུག་ལབ་ན། point་དེ་ནས་དེ་བར་དུ་བརྩི་སྟངས་ཤེས་པ་དགོས་འདུག་ད་ཡིག་formula་དེ་བེད་སྤྱོད་བཏང་ནས་རེད་བ། སོ་formula་བེད་སྤྱོད་བཏང་ནས་ང་ཚོ་isosceles triangle་རེད་འདུག་ལབ་གཅིག་བྱས། Equilateral triangle་ཡིན་པའི་ཁུངས་སྐྱེལ་རེད་བ། དེ་ལ་ང་ཚོ་ཐེངས་གསུམ་བྱེད་དགོས་རེད། distance་དེ་ནས་དེ་བར་དུ་བརྩིས། དེ་ནས་དེ་བར་དུ་བརྩིས། དེ་ནས་དེ་བར་དུ་བརྩིས་དང་རེད་བ། ཨ་ནི་གལ་སྲིད་དེ་གི་measurement་གསུམ་ཆ་གཅིག་པ་ཡིན་པ་ཡིན་ན་ཁོ་equilateral triangle་མ་ཁྱབ་ཚར་བ་ནི། དེ་བྱས། ད་ད་ནང་བཞིན་དེ་འགྲོ་ཆ་བཞག་ན་དེ་ལ་ང་ཚོས་ནམ་རྒྱུན་གྱི་right angle triangle་རེད་བ། བྱས་ཙང་ག་བ་ཡིན་པ་ན་གསལ་བ་དེ་application་ནང་ལ་ག་རེ་ཡོད་ན། right angle triangle་ཡིན་པ་ཡིན་ན། འདི་གི་side་དེ་ལ་square་བཏང་སྐྱོ་དེ་འདི་གི་side་དེ་ལ་square་བཏང་པ་ཡིན་པ་ན་ག་ས་དེ་འདི་གི་ཡོད་ར་B་ཞིག་དང་འདི་ང་ཚོ་P་ཡིན་པ་ན་དེ་གཉིས་ལ་square་བཏང་པ་ཡིན་པ་ཡིན་ན་ང་ཚོ་གི་third side་དེ་ང་ཚོ་རག་གི་ཡོད་བ། སོ་དེ་འདྲའི་ཐོག་ནས་ང་ཚོ་བཙལ་འདུག་བ། གཅིག་བྱས། ད་ད་ནང་བཞིན་འདི་ང་ཚོ་ག་རེ་ལབ་ནས་སྐད་ཆ་དྲིས་པ་ཡིན་པ་ན། དེ་side་ཚང་མ་གཅིག་པ་དེ་རེད། དེ་ལ་ང་ཚོ་གི་square་ལས་རེད་བ། ནམ་རྒྱུན་དེ་ལ་ང་ཚོ་square་ལས་རེད་བ། སོ་square་ཡིན་པའི་ཁུངས་སྐྱེལ་ལབ་པ་ཡིན་པ་ན་རང་ཅག་གི་དེ་འདྲའི་གཅིག་བརྩིས། དེ་ནས་དེ་བར་དུ་བརྩིས། དེ་ནས་དེ་བར་དུ་side་ཚང་མ་གཅིག་པ་རེད། ཡིན་ན་side་ཚང་མ་གཅིག་པ་ཡིན་པ་ཙམ་གྱིས་square་ཡིན་པ་ཁྱབ་ཀྱི་མ་རེད་བ། རེད་བ། ཡང་side་ཚང་མ་གཅིག་པ་རེད་square་རེད་ལ་འགྲིག་མ་རེད་བ། སོ་དེ་ཡིན་པ་ནི་ད་ཡང་ང་ཚོ་ག་ཚོད་triangle་གཉིས་པར་བརྩིས། དེ་ནས་དེ་བར་དུ་གཅིག་བརྩིས། དེ་ནས་དེ་བར་དུ་བརྩིས་དང་། triangle་གཉིས་དེ་ཡང་གཅིག་པ་ཡིན་ན་ད་ཁོ་square་ཡིན་པ་གཞི་ནས་ཁྱབ་པ་རེད། དེ་མ་གཏོགས་དེ་འདྲ་ཡོང་ཤེས་ཀྱི་རེད་དེ། རི་མོ་དེ་འདྲ་ཡོང་ཤེས་ཀྱི་རེད་དེ། side་ཚང་མ་གཅིག་པ་རེད། side་ཚང་མ་གཅིག་པ་རེད་དེ། ཡིན་ནའི་triangle་གཉིས་གཅིག་པ་མ་རེད་བ། ད་རྗེས་མ་ཡང་རི་མོ་དྲི་བ་ཞིག་འགའ་ཤས་ནང་ལ་དེ་rhombus་ཡིན་པའི་ཁུངས་སྐྱེལ་ན་this is a rhombus། side་ཚང་མ་གཅིག་པ་རེད། triangle་གཉིས་དེ་ལོགས་པ་རེད། དེ་ལ་ང་ཚོས་ག་རེ་རེད། rhombus་ལབ་ཀྱི་རེད་བ། སོ་དེ་འདྲའི་གི་ཐོག་ནས་ཡང་དྲི་བ་ད་དྲི་བ་ག་རེ་ཐོག་ནས་སླེབས་ཀྱི་འདུག་བ། སླེབས་པ་ཡིན་པ་ན་ཅ་ལག་དེ་ངོ་ཤེས་པ་ཞིག་དགོས་རེད། ད་ནང་བཞིན་ང་ཚོ་འདུག་བསམ་བློ་བཏང་ན་དེ་ལ་ང་ཚོ་གི་rectangle་ཡོད་རེད་བ། rectangle་ཡིན་ན་འདི་གཉིས་གཅིག་པ་རེད། side་རིང་ཐུང་གཅིག་པ་རེད། འདི་གཉིས་གཅིག་པ་རེད། The rectangle། ད་ཡང་rectangle་ཡིན་པ་ཁུངས་སྐྱེལ་ལབ་ཡིན་པ་ཡིན་ན་ཡང་བསྐྱར་འདི་དང་འདི་གཅིག་བརྩིས་གཅིག་པ་བྱས། འདི་དང་འདི་གཉིས་གཅིག་པ་ཡིན་པ་ཡིན་ན་དེ་ལ་rectangle་རེད་ལབ་ན་ལབ་བྱུང་ལབ་ན་ཡང་བསྐྱར་ལབ་བྱུང་བ་རེད། triangle་གཉིས་དེ་ཡང་གཅིག་པ་དགོས་རེད། གཞི་ནས་འདི་ག་ཚོད་rectangle་རེད། དེ་མ་ཡིན་པ་དེ་འདྲ་ཡོང་ཤུགས་རེད་བ། དེ་ལ་ང་ཚོ་ག་རེ་རེད། parallelogram་རེད་བ། སོ་parallelogram་སྐབས་སུ་opposite side་དེ་གཅིག་པ་རེད། ཡིན་ན་triangle་གཉིས་དེ་ག་རེ་བྱེད་ལབ་ན་ཡང་ཏོག་ཙམ་ལོགས་ཀ་ཆགས་ཀྱི་འདུག་སོང་ཙང་དེ་འདྲའི་ཐོག་ནས་ཡང་ཁྱད་ཆོས་ཏོག་ཙམ་གྱི་མ་འདྲ་འགྲོ་ཆགས་ཀྱི་འདུག་བ། སོ་དེ་འདྲའི་ཐོག་ནས་ཡང་ང་ཚོ་ཡོང་ཆོག་གི་རེད་ཟེར་བྱས། ཨ་ནི་མཐའ་མ་དེ་ལ་དེའི་ནང་ལོགས་གནད་འགག་ཆེ་ཤོས་གཅིག་ག་ལབ་ན་collinear points་རེད། collinear་ལབ་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོས་སྔོན་མ་ག་རེ་སྦྱངས་ལབ་ན་linear་ལབ་ནས་སྦྱངས་རོགས། ཁ་ཐུག་ལབ་རེད། straight linear་ལབ་ཡོད་རེད་བ། ད་collinear་ལབ་པ་ཡིན་པ་ཡིན་ན་point་གཅིག་སྒང་ལ་ག་རེ་ཟེར་line་གཅིག་སྒང་ལ་ཨ་ནི་point་གསུམ་འདུག་ཟེར་ན་point་གཅིག point་གཉིས། point་གསུམ་ཡོད་པ་ན་དེ་འདྲ་ཞིག་ལ་ང་ཚོས་collinear་ལབ་རེད། ད་collinear་སྐབས་སུ་ག་འདྲ་ཞིག་སླེབས་ཀྱི་རེད། ལབ་ཆོག་གི་རེད། ག་ལབ་ཆོག་ལབ་ན། འདི་གི་red་དེ་དང་green་བསྡོམས་པ་ཡིན་ན་འདི་total་དེ་རེད་བ། འདི་collinear་ཡིན་པའི་ཁུངས་སྐྱེལ་ལབ་ན་ང་ཚོ་ག་རེ་བྱེད་དགོས་རེད། འདི་གི་གཅིག་བརྩིས། འདི་གི་བརྩིས། འདི་གཉིས་བསྡོམས་རྒྱུ་དེ་འདི་གང་ཟག་ཅིག་ཡིན་པ་ཡིན་ན་འདི་collinear་ཡིན་པའི་རྟགས་རེད། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་གི་དྲི་བ་སླེབས་ཆོག་གི་འདུག་ཡང་། སོ་ད་ངས་ཀྱི་ལམ་སང་ག་ཞུ་ལབ་ན་ད་ང་ཚོའི་དྲི་བ་ག་ཚོད་དེ་མ་གཅིག་འགྲོ་ཡ་ད་ར་example. First example is find the distance between this to this. ད་ང་ཚོ་point་གཉིས་ཡོད་ད། ད་དེའི་point་ཞུ་རེད། དེ་ང་ཚོ་ལབ་ན་negative་6་དང་7་གཅིག་བྱས། ཕར་ཕྱོགས་ལ་point་ཞུ་རེད། དེ་ང་ཚོ་གི་negative་1་དང་negative་5། བྱས་ན་distance་དེ་ནས་དེ་བར་དུ་distance་ག་ཚོད་འདུག་བཙལ་ལབ་ན། ད་ ད་ང་ཚོ་ཕོར་མུ་ལ་ཤེས་དགོས་ར་དེ་ཡིན། འདི་ཕོར་མུ་ལ་དེ་རེད། སོ་འདི་ང་ཚོ་གི་པོ་ཡིན་ཊི་P་འགྲོ་བཞིན་པ་ཆ་བཞག་འདི་ངའི་པོ་ཡིན་ཊི་Q་འགྲོ་བཞིན་པ་ཡིན་ན། སོ་PQ་ཌི་སི་ཊེན་སི་ད་ང་ཚོ་ཤེས་ཀྱི་ཡོད་རེད་འདི་ཕོར་མུ་ལ། ཕོར་མུ་ལ་དེ་ཕར་ཁ་ཐུག་བྲིས། ཕོར་མུ་ལ་ག་རེ་ལབ་ན་བྷ་རེ་ཀེ་ཊི་ནང་ལ་X2 minus X1 whole square plus Y2 minus Y1 whole square། ད་འདི་ང་ཚོ་གི་ཕོར་མུ་ལ་དེ་རེད་བ། ཨ་ནི་X1་དང་2་ག་རེ་བཞག་ན་འགྲིག་གི་རེད། འདི་ང་ཚོ་གི་X1 Y1་བཞག་ན། འདི་ང་ཚོ་གི་X2 Y2་བཞག་འདི་2་བཞག་ན་འདི་1་བཞག་ཁོ་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་ན་མི་འདི་ནས་ཚུར་ལྟ་ན་འགྲིག་འདི་ནས་ཕར་ལྟ་ན་འགྲིག་ཌི་སི་ཊེན་སི་འདི་གཅིག་པ་གཅིག་རྐྱང་རེད། ཁོ་སྐྱོན་གང་ཡང་ཡོད་མ་རེད། ད་ང་ཚོ་ཕར་ཚུར་འགྲོ་ཡིན་པ་ན་ག་གེ་བྱེད་དགོས་ཡོད་མ་རེད། Just put the value. X1་ཁ་ཐུག Y1་ཁ་ཐུག X2་ལབ་ན་ང་ཚོ་ནེ་གེ་ཊིབ་1་ལ་འདུག་ཨ། སོ་ནེ་གེ་ཊིབ་1་བྲིས། ནེ་གེ་ཊིབ། X1་ལ་ནེ་གེ་ཊིབ་6་རེད་བ། སོ་དེ་ནེ་གེ་ཊིབ་བྱས་དེ་ནེ་གེ་ཊིབ་ནེ་གེ་ཊིབ་གཉིས་དེ་ག་རེ་ཆགས་སོང་། ཁོ་པོ་སི་ཊིབ་ཆགས་སོང་། སོ་དེ་ལ་ང་ཚོ་6་བྲིས། And whole square plus Y2 negative 5, negative 5 plus རེད་བ། ཨོ་ཀེ་ད་དང་པོ་ཕོར་མུ་ལ་ཁོ་རང་བྲིས་ཤོག་ར། ནེ་གེ་ཊིབ་བྲིས། ཨ་འདི་ག་རེ་འདུག་པོ་སི་ཊིབ་རེད་བ། ག་རེ་ཟེར་ན་ང་ཚོ་Y་ཐང་ལ་འགྲོ་བ་དང་Y་གཉིས་ཆ་ནེ་གེ་ཊིབ་5 ནེ་གེ་ཊིབ་5། ད་ང་ཚོ་ག་རེ་Y1་རེད་བ། Y1་ལ་ནི་ནེ་གེ་ཊིབ་ཡོད་རེད་དེ། སོ་ནེ་གེ་ཊིབ་མར་བྲིས། ཨ་འདི་གི་ནི་Y་དེ་ག་རེ་འདུག་7་གཅིག་པོ་རེད་བ། སོ་7་གཅིག་པོ་ཡིན་པ་སོང་ཙང་ཁོ་ཁ་ཐུག་མར་བྲིས། ག་རེ་ཟེར་ནེ་གེ་ཊིབ་དེ་ནི་སྔོན་ཁོ་རང་ཕོར་མུ་ལ་གི་ཅིག་ནེ་གེ་ཊིབ་རེད་བ། སོ་7་ཕར་ཁ་ཐུག་བྲིས། ཧོལ་སི་ཀོ་ཝེར་བྲིས། ཨི་ཀུ་ཨལ་ཊུ། སོ་འདི་གཉིས་མར་འཐེན་དང་ཚོད་དུ་5་རེད་བ། སོ་5་སི་ཀོ་ཝེར་ཆགས་ས་མདོར་བསྡུས་ན། པ་ལ་སི་བྱས། གཅིག་བྱས། བྷ་རེ་ཀེ་ཊི་ནང་ལོགས་ལ་ནེ་གེ་ཊིབ་ག་འདྲ་ཞིག་ན་ཁོ་རང་གཉིས་འཐེན་སྡོམ་ག་རེ་ན་བྱེད་ཀྱི་རེད། ཡིན་ནའི་མཐའ་མའི་གི་ནེ་གེ་ཊིབ་དེ་ག་དུས་ན་པོ་སི་ཊིབ་ཆགས་ཡིན་རེད། ག་རེ་ཟེར་ན་འདི་གི་ཨེག་སི་པོ་ནེན་ཊི་ག་ཚོད་དང་2་རེད། ད་ནང་ལོགས་ཡོད་རྒྱུ་ཚང་མ་ག་རེ་རེད། པོ་སི་ཊིབ་བཟོས་ཤེས་ཀྱི་རེད། སོ་དེ་གཉིས་ཕར་སྡོམ་བྱས་པ་ཡིན་པ་ཡིན་ན་12་རེད་བ། 12 square equal to, so 5 5 25་རེད་བ། ད་12 into 12། ད་ནི་སྔོན་མ་ངས་ཀྱི་ལམ་སང་མན་ག་ཚོད་དེ་མལ་ཊི་པ་ལའི་བཏང་སྟངས་ཤིག་ལབ་སོང་བ། ལམ་སང་ཁ་ཐུག་ཡོང་གི་དེ། 12 12་ལབ་ན་2 2 ས་4། ལམ་སང་4་བྲིས་འདུག་ད་ནང་བཞིན་འདི་མ་བྲིས་གོང་ལ་2་གི་མལ་ཊི་པ་ལའི་བཏང་ཚང་མ་ལ། 2 2 ས་4 4 1 ས་4་རང་ཆགས་རེད། And 1 1 ས་1། ད་འདི་ཕར་སྡོམ་དང་བ། འདི་ཕར་སྡོམ་བྱས་པ་ན་འདི་དེ་འདི་སྡོམ་པ་ན་9་ཆགས་སོང་བ། འདི་ག་ལ་འདི་སྡོམ་པ་ན་6་རེད་བ། And 1. So 169་དེ་ང་ཚོ་གི་ག་དུས་ན་པར་ཕེག་ཊི་སི་ཀོ་ཝེར་ཡིན་པ། ག་ཚོད་ག་ཚོད་རེད། 13་ག་ཕྱིན་པ། སོ་དེ་ག་ཚོད་ལབ་ན་ད་ཡུ་ནིཊ་དེ་ལ་ག་གེ་ཡོད་མ་རེད། དེ་ན་མི་ཊར་དང་སེན་ཊི་མི་ཊར་ཁོ་ག་གེ་ཡོད་མ་རེད། ཡིན་ནའི་འདི་གི་བར་གྱི་ཌི་སི་ཊེན་སི་དེ་ག་ཚོད་འདུག་ལབ་ན་13་རེད་ཤག་ད་ཡུ་ནིཊ་རྗེས་མ་ག་རེ་ན་ཁོ་སེན་ཊི་མི་ཊར་དང་མི་ཊར་ག་རེ་ན་ཁོ་སླེབས་ཆོག་གི་རེད་བ། ཡིན་ནའི་ག་ཚོད་འདུག་ལབ་ན་13་རེད་ཤག So this is the first example. Direct བེད་སྤྱོད་བཏང་ཤག་ད་ཨེག་ཛམ་པལ་གཉིས་པ་དེ་ཞིག་ད། Show that the four points, I'm giving here the four points, four points are the vertices of a rectangle. དེ་ང་ཚོ་དེ་རེག་ཊེང་གལ་བསྟན་པ་དེ། དེ་པོ་ཡིན་ཊི་བཞི་སྤྲད་ཡོད་རེད། 1 2 3 4། པོ་ཡིན་ཊི་བཞི་སྤྲད་ཡོད་རེད། བྱས་ན་འདི་གི་པོ་ཡིན་ཊི་བཞི་དེ་རེག་ཊེང་གལ་རང་གི་པོ་ཡིན་ཊི་ཡིན་མིན་ཁུངས་སྐྱེལ། To prove that these, the four points are the points of this rectangle or these vertex of the rectangle. Rectangle འདི་གི་ཝར་ཊེག་སི་ཡིན་པའི་ཁུངས་སྐྱེལ། ད་ཁུངས་སྐྱེལ་ག་འགྲོ་དགོས་ག་ཚོད་རེད། བང་བྲིས་ནས་བཙལ་དགོས་ཤེས་རོ། དེ་ནས་འདི་བར་དུ་བཙལ། དེ་ནས་འདི་བར་དུ་བཙལ། དེ་ནས་ད་ནང་བཞིན་ག་རེ་ཌ་ཡ་གོ་ནལ་གཉིས་ཀྱི་བར་ལ་བཙལ་དགོས་རོ། སོ་ང་ཚོ་ཕར་བཙལ་ཕྱིན་པ་ཡིན་ན་དང་པོ་ང་ཚོ་རི་པི་རི་ཛེན་ཊི་བྱེད་རོ། གཅིག་A གཅིག་B གཅིག་C ག་རེ་ནས་བཞག་བཞག་འགྲིག་རོ། རེག་ཊེང་གལ་བྱས་ན། འདུག་སེ་ཕར་བྲིས། དེ་ང་ཚོ་རེག་ཊེང་གལ་ཡིན་མིན་བལྟ་ད། ད་པོ་ཡིན་ཊི་རེད་འདུག་རེད་མིན་བལྟ་ཡ་ད། དང་པོ་དེ་ང་ཚོ་ག་རེ་བཞག་ན་0 and 1་བཞག་འགྲིག་འདུག 0 and minus 1་བཞག་གཉིས་པ་དེ་ལ་ང་ཚོས་ཀྱི་6 and 7་བཞག་གསུམ་པ་དེ་ལ་ང་ཚོས་ཀྱི་negative 2 and 3་བཞག And third is 8 and 3. དེ་ཡིན་པ་ཤེས་བྱ། Now we are going to find one by one. གང་དྲན། དང་དེ་དེ་དེའི་བར་བཙལ་དར་བ། དེ་ངས་ཀྱི་A B C D འགྲོ་བཞིན་པ་ཤེས་བྱ། སོ་ངས་AB་གི་ཌི་སི་ཊེན་སི་བཙལ་ད། AB which is equal. ད་དེ་ནས་ཐེངས་ག་ཚོད་ཤོད་དགོས་ན་ཐེངས་བཞི་དྲུག་བྱེད་དགོས་རེད་བ། དང་པོ་དེ་ང་ཚོས་ཕོར་མུ་ལ་གཅིག་བྲིས། འདི་ཤོག་ལ་མ་བྲིས་པ་བྱས་ཁ་ཐུག་བྱས་བྱས་འདི་གཅིག་བྲིས་དགོས་ད་ཡིན་གྱི། སོ་དང་པོ་ང་ཚོས་བྲིས། X2 minus X1 whole square plus Y2 minus Y1 whole square. དང་པོ་དེ་མར་བྲིས། ད་འདི་ཤོག་ལ་ང་ཚོས་བྲིས་དགོས་ཡ་འདི་ག་ཡོད་མ་རེད། ད་པོ་ཡིན་ཊི་2་ཡིན་ད་རེད་བ། 2་ག་རེ་བཞག་ན་ད་ནེག་སི་ཊི་ང་ཚོ་2་བཞག་བཞག་ཡིན་ད་རེད་བ། སོ་2་བཞག་པ་ཡིན་པ་ཡིན་ན། རེད་བ། 2་ལབ་པ་ཡིན་ན་ང་འདི་བྲིས་ཡིན་ད། 6་བྲིས་ཡིན་ད་རེད་བ། 6་བྲིས། འདི་གང་དེ་ང་ཚོ་འདི་རེད་དོ་ག་དེ། 0་རེད་བ། སོ་ཁ་ཐུག་བྲིས་ན་འགྲིག་ཡང་ལན་ཅིག་མ་འདུག་བྲིས་ཤེ་ན་རེད་བ། ཧོལ་སི་ཀོ་ཝེར་བྱས། ནེག་སི་ཊི་Y2་ལབ་ན་ང་ཚོ་7་རེད་བ། 7 དེ་y1 དེ་ག་རེ་ཆགས་འདུག་ན་negative1་རེད། ཨ་ནི་དེ་formula ལ་negative་བྱས་པ་ཁོ་positive་ཆགས་འགྲོ་ར། plus 1 whole square བྱས། Okay, which and here 6 square རེད་བ། དེ་ལ་6 square་བྱས་རེད། དེ་ལ་ཕར་བཏང་ཕྱིན་པ་ན་plus་བྱས། ཨ་ནི་དེ་གཉིས་ཕར་བསྡོམས་པ་ན་8 square། 8 square། ད་ཁོ་གཉིས་ཕར་ཁ་ཐུག་བཏང་བཞག་རོགས་མ་གཞི། 6 6 are 36 plus 8 8 are 64། ད་root་ནང་ལ་འདུག་ཕར་བྲིས། དེ་མ་བསྡོམས་ཕྱིན་པ་ན་འདི་བྱས་10 10་བྱས། ཨ་ནི་དྲུག་བྱས་བདུན་བརྒྱད་དགུ་བཅུ་ར་100 which is equal to 10་རེད་ད་དེ། གང་ནས་ག་བར་དུ། དེ་ནས་དེ་བར་དུ་ང་ཚོས་10་ཞིག་རེད་ཤག་ད་ད་ནང་བཞིན་དེ་ནས་དེ་བར་དུ་བཙལ། དེ་ནས་དེ་བར་དུ་བཙལ། ལོག་ལོག་ལོག་ཕར་བཙལ་འགྲོ་ཡིན་ད། Next AB གི་distance་དེ་བྱས། ད་BC་ཡིན་ད། BC is equal ད་ཕར་ཁ་ཐུག་བྲིས་ད་རོ། BC་ལབ་ན་དེ་ང་2་ཡིན་ད། Negative 2 plus, okay, negative་རང་འཇགས་བྲིས་རོ། x2་རོ། x1 6 minus 6 whole square plus y2་ལབ་ན་3་རོ། minus 7 whole square། ཡང་མར་རྩིས་རྒྱབ། So འདི་ཕར་བསྡོམས་པ་ཡིན་པ་ན་ང་ཚོ་ག་ཚོད་སོང་8་རོ། 8 square། 8 square་བྱས། plus འདི་མར་འཐེན་པ་ཡིན་ན་4 square་རོ། equal to 8 8 are 64 plus 4 4 are 16 equal to འདི་ཕར་ཅིག་བསྡོམས་དང་རོ། 10་10་རོ། དྲུག་བྱས་བདུན་བརྒྱད་8 80། ད་ད་ནང་བཞིན་ང་ཚོ་ག་རེ་བཙལ་ལབ་ན་དེ་ནས་དེ་བར་དུ་བཙལ། ག་རེ་འདུག་ལབ་ན་CD། ད་གཅིག་པ་ནི་ཐེངས་ག་ཚོད་བཙལ་ལབ་ན་གཅིག་པ་གཅིག་རྐྱང་སེམས་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཐེངས་ག་ཚོད་བཙལ་དགོས་འདུག་ལབ་པ་ཡིན་པ་ན་ཐེངས་དྲུག་བཙལ་དགོས་ཤེས་ཏེ། དེ་ནས་དེ་བར་དུ་བཙལ། དེ་ནས་དེ་བར་དུ་བཙལ། དེ་ནས་དེ་བར་དུ་བཙལ་རོ། ད་ནང་བཞིན་ང་ཚོ་diagonal་གཉིས་ཀྱི་བར་ལ་བཙལ་དང་། སོ་ངས་ག་ཚོད་ཤོམ་པ་བྱས་འདི་ཞུ་ལ་ཁྱོད་རང་ཚོ་ཕར་continue་བྱས་བཞག་དང་རོ། Okay, the next ང་ཚོ་ག་རེ་དང་ག་རེ་བར་ན་C་དང་D་བར་ཡིན་ད། C་བྲིས་ན་དང་པོ་ང་ཚོ་འདི་བཞག་གི་རེད་བ། འདི་བཞག་པ་ཆ་བཞག་ང་ཚོ་གི། So་1་འདི་བཞག་འདི་2་ཡིན་རྣམ་པ་ཡིན་ད། So་x2་དེ་ང་ཚོ་ག་རེ་འདུག་ལབ་ན་8་རེད་བ། 8 minus་འདི་རེད་བ། and plus་2་བྱས་ད་whole square plus་2་འདི་ཡིན་པ་སོང་ཙང་3་བཞག minus་3 whole square equal to དོ་སི་ལེ་རེད་བ། འདི་སླེབས་ཚར་ཙང་འདི་གཉིས་བསྡོམས། 10 10 10 so 100 plus འདི་གཉིས་ནི་0་ཆགས་ཀྱི་འདུག་ཁོ་ནི་མེད་པ་བྱས་100་རང་འཇགས་རེད་བ། འདུག་ཕྱིན་པ་ན་0་རེད་བ། དེ་0 square་རེད་བ། which is equal to 100. So་100་ལབ་ན་ག་རེ་རེད། 10། ད་ཧ་ལམ་གཅིག་པ་ཆགས་སོང་བ། དེ་འདི་ག་ཅིག་དེ་10་སླེབས་ཀྱི་འདུག་བ། འདི་བ་10་སླེབས་ཀྱི་འདུག་བ། So མུ་མཐུད་ནས་བྲིས་པ་ན་དེ་ལ་80་སླེབས་ཀྱི་རེད། དེ་ལ་80་ན་དེ་80་སླེབས་ཀྱི་རེད། So དེ་གཅིག་བཙལ་དེ་བཙལ། ཨ་ནི་ང་ཚོ་གི་opposite་གཉིས་དེ་གཅིག་པ་ཡིན་མིན་ཞིག་ལྟ། གལ་སྲིད་opposite་གཅིག་པ་ཡིན་ན་diagonal་གཉིས་དེ་གཅིག་པ་རེད་དོ་རེད་མི་ལྟ། དེ་གཅིག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ག་རེ་རེད་ལབ་ཤོག་རེད། Rectangle་རེད། So ད་དེ་ངས་ཁྱོད་རང་ཚོ་ལ་ཅིག་ག་ཟེར་འདི་འདྲ་ཅིག་example་རང་ཡིན། སང་ཉིན་ང་ཚོ་འདིའི་ཐོག་ལ་ཡང་དྲི་བ་ཏེ་གཞན་པ་དེ་འདྲ་ཕར་འགྲོ་ཡ་དང་ཨ་ནི་next་གི་sub topic་ཞུ་ར་དེ་ལ་ང་ཚོ་section formula་ལབ་ཞུ་རེད། འོ་དེ་ལ་ཕར་སང་ཉིན་ཡང་འགྲོ་ཡ་ཡིན་ལ་ཡིན། ཡ་ལ་ཨ་ནི་བཀྲ་ཤིས་བདེ་ལེགས།